ད་འདིའི་གོང་དུ་དོགས་གཅོད་བྱས་ཡོད་མ་རེད། དེ་བཞིན་དུ་ཆོས་རྣམས་བདེན་གྲུབ་ཏུ་འཛིན་པའི་རྣམ་རྟོག་ལ། སྒོམ་སྤང་ཆེ་འབྲིང་སྐབས་དགུར་བྱས་ནས་གཉེན་པོ་སྐབས་དགུ་དང་སྦྱོར་བ་ཡང་ཟེར་དེ་སྐོར། ད་འདི་ལ་ཡང་བྱས་ན་སྒོམ་སྤང་སྐབས་དགུ་དང་སྦྱར་མ་སྦྱར་ཅི་རུ་བ། ད་དེ་ང་ཚོ་འདིའི་གོང་ལ་སེམས་བསྐྱེད་གསུམ་པ། སེམས་བསྐྱེད་གསུམ་པ་གི་ཤོག་གྲངས་129། དེ་ནང་ལ་ཡང་གཞུང་རྒྱུད་མི་ཤེས་པའི་རྣམ་བཤད་ཀྱི་ལུང་ཚད་མ་གཉིས་ད་གལ་ཆེ་བ་གཉིས་འདི་རེད། གཅིག་གི་དོན་དུ་དེ་ཡང་སྒོམ་སྤང་ཉོན་མོངས་ལྷན་སྐྱེས་ཆེ་འབྲིང་དྲུག་ས་གཉིས་པ་ནས་བདུན་པའི་བར་གྱིས་སྤང་བས། ས་འདི་ཡི་སྤང་བྱ་ལ་དགོངས་སོ་ཟེར་གཅིག་ཡིན་འདུག་བ། བྱས་ཙང་སྒོམ་སྤང་ཆེ་འབྲིང་ཆེ་བ་དང་འབྲིང་བ། ཆེ་བ་སྐོར་གསུམ་འབྲིང་བ་སྐོར་གསུམ་དྲུག་དེ་ས་གཉིས་པ་ནས་བདུན་པའི་བར་གྱིས་སྤང་བ་དེ་བཞག་ཡོང་དུས་སྐབས་ལ་ཡང་ད་སྒོམ་སྤང་ཆུང་ངུའི་སྐོར་གསུམ་གྱི་རྣམ་གཞག་དེ་མ་ཡིན་པ་འདྲ་བྱེད་ཀྱི་འདུག་བ། དེ་ད་དེ་འོག་ད་འདི་ལ་ཡང་ཉོན་མོངས་པ་ཐམས་ཅད་མ་ཟད་ཀྱི་བར་དུ་ཤེས་སྒྲིབ་མི་སྤང་། རགས་སོང་ཤེས་སྒྲིབ་མི་སྤང་བའི་ཕྱིར། ཤེས་སྒྲིབ་ནི་དག་པ་ས་གསུམ་གྱི་སྐབས་སུ་སྤང་ངོ་ཟེར་དུས་སྒང་ལ་ད། ཉོན་མོངས་ཐམས་ཅད་མ་ཟད་ཀྱི་བར་དུ་ཤེས་སྒྲིབ་སྤང་ཡང་འགོ་ཚུགས་ཀྱི་མ་རེད་ཟེར་དུས། ད་འོ་ན་ཉོན་མོངས་ཆུང་ངུའི་སྐོར་གསུམ་དེ་ག་བ་ལས་སུ་ད་སྤང་བྱ་དེ། བྱས་ཙང་ས་གཉིས་པ་ནས་བདུན་པའི་བར་ལ་ཡང་ད་ལྟ་ཉོན་མོངས་བདེན་འཛིན་ལྷན་སྐྱེས་ཆེན་པོ་སྐོར་གསུམ་དང་འབྲིང་སྐོར་གསུམ་དྲུག་དང་སྦྱར་ནས་འོ་ད་འདུག་སེ་འགྲོ་བ་རེད་བ། ད་ཆུང་ངུའི་སྐོར་གསུམ་ནི་ག་བ་འགྲོ་བ་རེད་ཟེར་ད་དེ་གཅིག་འོ་ད་དེའི་སྐོར་ལ་ཡང་ད་ལྟ་ང་ཚོ་འདི་ཕལ་ཆེར་གྱི་སྤྱི་དོན། ཤོག་གྲངས་72འདི་མ་ཀློག་ཤེས་ན་ཡག་པོ་འདུག་ཀློག་ཤེས་ན་ཁོ་ཚང་མ་མཁྱེན་འགྲོ་གི་འདུག་འདི་གི་དོགས་གཅོད་དེ་ཚང་མ་འདི་ནས་མ་གསུངས་འདུག་སྤྱི་དོན་ཁེལ་ཡོད་འདི་གི་72ལྟ་ཞོག་ད་དེ་གི་རྣམ་བཤད་129གི་ལུང་དེ་དྲངས་ནས་དེ་ཡང་སྒོམ་སྤང་ཉོན་མོངས་ཀྱི། སྒོམ་སྤང་གི་ཉོན་མོངས་ལྷན་སྐྱེས་ཆེ་འབྲིང་དྲུག་ས་གཉིས་པ་ནས་བདུན་པའི་བར་གྱིས་སྤང་བ་ལས། སྤང་བའི་ས་འདི་ཡི་སྤང་བྱ་ལ་དགོངས་སོ། ཞེས་གསུངས་པ་ལྟར་སྒོམ་སྤང་ཉོན་མོངས་ལྷན་སྐྱེས་ཆེན་པོ་ཆེན་པོ་ཆེན་པོ་འབྲིང་ཆེན་པོ་ཆུང་ངུ་ཆེ། འབྲིང་གི་ཆེན་པོ་འབྲིང་གི་ནི་འབྲིང་གི་ཆུང་ངུ་སྟེ་དྲུག་རིམ་པ་བཞིན་དུ་སྨོན་ལམ་སྔོན་མ་གསུམ་གྱི་ས་གཉིས་པ་ནས་བདུན་པའི་བར་གྱིས་སྤང་བའི་ནང་ནས། ཨ་ནི་ས་གསུམ་པ་འདི་གི་ད་ལྟ་ན་ང་ཚོ་ག་ས་ཤེས་བྱ་ཀུན་གཞི་མ་ལུས་སྲེག་པའི་མེ་ཟེར་ཡ་དེའི་སྐབས་ཀྱི་བཤད་ཡོང་དུས་བྱས་ཙང་། འོ་ས་གསུམ་པ་འདི་ས་གསུམ་པ་འདི་ག་ཡི་སྤང་བྱ་སྒོམ་སྤང་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འོ་ཉོན་མོངས་ལྷན་སྐྱེས་ཆེན་པོ་འབྲིང་། ཉོན་མོངས་ལྷན་སྐྱེས་ཆེན་པོ་འབྲིང་ཆགས་བསྡད་ཡོད་རེད། འོ་དེ་ས་སྤང་བ་སྤང་བ་ལ་དགོངས་པ་རེད། འོ་རྣམ་བཤད་ཀྱི་དགོངས་པ་འདི་ད་རྣམ་བཤད་འདི་ག་རྣམ་བཤད་ཀྱི་གསུང་འདི་ཡི་དགོངས་པ་འཆད་པ་ལ་ཁ་ཅིག་གཉིས་སུ་བགོས་འདུག་ཁ་ཅིག་དང་པོ་དེ་ག་ལ་སོང་། ཐེག་ཆེན་གྱི་སྒོམ་སྤང་ཉོན་མོངས་འབྲིང་གི་ཆུང་ངུ་ལས། ཕྲ་བའི་ཐེག་ཆེན་གྱི་སྒོམ་སྤང་ཉོན་མོངས་ཆུང་ངུའི་སྐོར་གསུམ་རྣམ་གཞག་བྱ་མི་རུང་བའི་དོན་དུ་འདོད་ཟེར་ཏེ། དེ་ཡང་སྒོམ་སྤང་ཉོན་མོངས་ཆེན་སྒོམ་སྤང་ཉོན་མོངས་ལྷན་སྐྱེས་ཆེ་འབྲིང་ས་གཉིས་པ་ནས། ས་གཉིས་པ་ནས་གར་ས་བདུན་པའི་བར་གྱི་སྤང་བའི་ས་འདི་ཡི་སྤང་བྱ་ལ་དགོངས་སོ་གསུང་ཡང་དེ་གིས། བྱས་ཙང་སྒོམ་སྤང་ཉོན་མོངས་ཆུང་ངུའི་སྐོར་གསུམ་གྱི་རྣམ་གཞག་དེ་བཤད་ཀྱི་མ་རེད་ཟེར་ཡ་གི་དེ་འདྲའི་དགོངས་པ་འགྲེལ་མཁན་གཅིག་ཡིན་དགོས་འདུག་བ། ཁ་ཅིག་དང་པོ་འདི་ཚོ་དེ་རེད་འདུག་བ། བྱས་ཙང་དེ་དོགས་གཅོད་ཡོད་ད་དེ། ཡང་ཁ་ཅིག་གཉིས་པ་ག་རེ་ལ་སོང་། ཐེག་ཆེན་གྱི་སྒོམ་སྤང་ཉོན་མོངས་འབྲིང་གི་ཆུང་ངུ་ལ་ཕྲ་རགས་གཉིས་སུ་ཕྱེ་ནས། ཐེག་ཆེན་གྱི་སྒོམ་སྤང་ཉོན་མོངས་ད་ནི་ག་རེ་རེད། འབྲིང་གི་ཆུང་ངུ་ལ་ཕྲ་རགས་གཉིས་སུ་ཕྱེ་བྱས་ནས་ད་སྤང་བྱ་དྲུག་གང་སྦྱར་དེ་རེད་བ། འབྲིང་གི་ཆུང་ངུ་ཕྲ་རགས་གཉིས་སུ་ཕྱེ་ནས་རགས་པ་དེ་སྨོན་ལམ་སྔོན་དུ་མ་སོང་བའི་ས་བདུན་པའི་རྣམ་གྲོལ་ལམ་དུ་སྤངས། ཕྲ་མོ་དེ་ས་བདུན་པའི་སྐད་ཅིག་ཐ་མའི་གི་བར་ཆད་མེད་ལམ་དུ་དངོས་སུ་སྤངས་ནས་ད་རྣམ་གྲོལ་ལམ་དེ་ས་བརྒྱད་པའི་གི་ད་ནི་ད་ས་བརྒྱད་པ་ཐོག་མ་གི་འོ་དེ་ལ་ཡར་སྦྱངས། ས་བརྒྱད་པ་ཐོག་མ་ལྟ་བུའི་བར་ཆད་མེད་ལམ་གྱི་ཟད་པ་སྤོང་ཞིང་ཤེས་བྱ་གནོད་པར་ཤེས། ཡང་ག་རེ་ལ་སོང་ཡང་། ཐེག་ཆེན་གྱི་སྒོམ་སྤང་ཉོན་མོངས་འབྲིང་ལ་ཕྲ་རགས་འབྲིང་གི་ཆུང་ངུ་དེ་ལ་ཕྲ་རགས་གཉིས་སུ་ཕྱེ་ནས། རགས་པ་སྨོན་ལམ་སྔོན་དུ་མ་སོང་ས་བདུན་པ་རྣམ་གྲོལ་ལམ་གྱི། ས་བདུན་པའི་རྣམ་གྲོལ་ལམ་གྱིས་སྤང་བྱེད། ཕྲ་མོ་ས་བདུན་པ་སྐད་ཅིག་ད་ཕྲ་མོ་དེ་ས་བདུན་པའི་ སྐད་ཅིག་ཐ་མ་བར་ཆད་མེད་ལམ་གྱིས་དངོས་སུ་སྤོང་ཞིང་། སྤོང་ཞིང་། ས་བརྒྱད་པ་ཐོག་མ་ལྟ་བུའི་བར་ཆད་མེད་ལམ་གྱིས་ཟད་པ་སྤོང་ཞིང་། ཟད་པ་སྤོང་ཤེས་བྱ་གནོད་པར་ཤེས་ཟེར་དུས་ད། ཐོག་མ་ལྟ་བུའི་བར་ཆད་མེད་ལམ་ཟེར་དུས་ད་དེ། བར་ཆད་མེད་ལམ་བཞག་དགོས་རྣམ་གྲོལ་ལམ་བཞག་དགོས་རེད། སྤངས་པ་ལ་སྦྱར་བའི་རྣམ་གྲོལ་ལམ་སྦྱར་བ་གཅིག་གི་འདུག་བ། ད་འགྲིག་གི་ནི་དང་པོ་མི་འཐད་དེ། ཆུང་ངུའི་སྐོར་གསུམ་རྣམ་གཞག་འཐད་ཀྱི་མ་རེད་ཟེར་ཡ་ད་ལྟ་གི་དགོངས་པ་རེད་ཟེར་གྱི་ལུང་དེ་དྲངས་ནས། བྱས་ཙང་། དེ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད། དང་པོ་མི་ལེགས་ཏེ། ཉན་ཐོས་ཀྱི་སྒོམ་སྤང་ཆེན་པོ་སྐོར་གསུམ་ཡོད་པས་སྒོམ་སྤང་ཉོན་མོངས་ཆུང་ངུའི་སྐོར་གསུམ་ཡང་སྦྱར་དགོས་ཡ་གཅིག་པ་རེད་བ། རེད་སོང་། ཆེན་པོ་སྐོར་གསུམ་ཡོད་ཡིན་ཙང་འབྲིང་སྐོར་གསུམ་ཡོད་རེད། ཆུང་ངུའི་སྐོར་གསུམ་ཡོད་རེད། ད་ཆོས་མངོན་སྐོར་གསུམ་ཡོད་ཚར་ཡི་རྗེས་ལ་ཡ། དེ་འདུས་ཕྱིན་ཆད། ཐེག་ཆེན་གྱི་ལམ་དུ་སྤོང་ཡི་གི་སྤང་གཉེན་ཁས་མ་བླངས་ན། དེ་གསུམ་སྤོང་ཡི་ངོ་བོ་ཉིད་པ་བཞག་མེད་ཆགས་འགྲོ་རེད། འོ་དེ་བསམ་བཏང་དགོས་ཤེས་ན་དེ་གསུམ་སྤོང་བྱེད་ཀྱི་ལམ་དེ་སློབ་པའི་ལམ་གྱི་གནས་སྐབས་སུ་གཉེན་པོ་བསྟེན་ནས་ད་ཡར་འགྲོ་ནས་ཐ་མ་འདི་ལ་ཡང་ག་རེ་ཟེར། འོ། དག་པ་གཉིས་ལྡན་གྱི་ཟེར་ན་ཡང་མི་འདུག་ག་རེ་ཟེར་དགོས་རེད། སློབ་པ་རྣམས་དང་ཆ་གཅིག་པའི་ངོ་བོ་ཉིད་ཀྱི་ཐོབ་དགོས་ཀྱི་རེད་བ། བྱས་ཙང་དེ་མེད་པར་ཐལ་འགྲོ་གི་རེད་གཅིག་བྱས། ཨ་ནི། སངས་རྒྱས་འཕགས་པ་སྐྱོན་ཀུན་ཟད་མ་ཡིན་པར་ཐལ་འགྲོ་གི་འདུག་བ་ད། ཉོན་མོངས་ཆོས་མངོན་སྐོར་གསུམ་དེ་སྤོང་བྱེད་ཀྱི་ལམ་མེད་ན། ཨ་ནི། སྐྱོན་ཀུན་ཟད་མ་རེད། ད་ཐལ་བ་ལེན་གྱི་འདུག་བ། བྱས་ན་སྐྱོན་ཀུན་ཟད། སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་དུ་བཞག་དཀའ་བའི་ཕྱིར་རོ། དེ་ཆོས་མངོན་སྐོར་གསུམ་གྱི་རྣམ་གཞག་ག་ཟེར། དེ་མ་བཞག་ན་ད་དེ་སྐྱོན་གཅིག་ཡོང་གི་ཡོད་རེད་ཙང་། ཆོས་མངོན་སྐོར་གསུམ་ཡོད་ན་ཡོད་རེད། ཡོད་ན་དེ་སྤང་གཉེན་དེ་ད་ས་བཅུ་དང་སྦྱར་ནས་བཤད་དགོས་ཀྱི་རེད་བ། དེ་གཅིག་བྱས། གཉིས་པ་མི་འཐད་དེ། ད་དེ་གི་ཁོས་ཀྱི་འབྲིང་གི་ཆུང་ངུ་དེ་ལ་ཕྲ་རགས་གཉིས་སུ་ཕྱེ་ནས་སྐད་ཆ་བཤད་སོང་བ། དེ་མི་འཐད་དེ། སྐྱོན་སྔ་མ་བརྗོད་པ་གཞིར་བཞག་གི་ཐོག་ནས་ས་བདུན་པའི་བར་ཆད་མེད་ལམ་ཡིན་ན། རང་དངོས་སུ་དྲངས་པའི་ས་བདུན་པའི་རྣམ་གྲོལ་ལམ་ཡོད་དགོས་རེད་ཟེར་ན་དེར་ཐལ། ས་བདུན་པའི་བར་ཆད་མེད་ལམ་བཞག་སོང་ན། དེ་དངོས་སུ་དྲངས་བྱེད་ག་རེ་རེད། བྲལ་འབྲས་ཐོབ་བྱེད་ཀྱི་ས་བདུན་པའི་རྣམ་གྲོལ་ལམ་བཞག་དགོས་རེད། འོ་དེ་འགྲོ་སྟངས་དེ་བྱས། དེ་ལ། ཁྱད་པར་མི་འདྲ་གཅིག་ག་རེ་ཡོད་རེད་ཟེར་ན་བྱས་ན། སྤྱིར་ཡང་ས་བཅུ་པ་མ་གཏོགས་པ་ཅིག་གཞན་རྣམས་ཀྱི་སྐད་ཅིག་ཐ་མ་ལ་རེད་བ། ས་བཅུ་པའི་གི་སྐད་ཅིག་ཐ་མ་དེ་ག་རེ་རེད། རྒྱུན་མཐའ་བར་ཆད་མེད་ལམ་ལ། འོ་ད་དེ་དེའི་རྣམ་གྲོལ་ལམ་དེ་ལ་ཡང་རྣམ་མཁྱེན་སྐད་ཅིག་ཐ་མ་ཆགས་འགྲོ་གི་རེད་བ། བྱས་ཙང་ས་བཅུ་པ་གི་ཐ་མ་དེ་རྣམ་གྲོལ་ལམ་རེད་མ་གཏོགས། ད་གཞན་ས་དགུ་པ་ཡན་ཆད་ཀྱི་ཐ་མ་དེ་ག་རེ་བཞག་པ་ད། ཐ་མ་དེ་བར་ཆད་མེད་ལམ་ཆགས་ཀྱི་མ་རེད་བ། བར་ཆད་མེད་ལམ་ཆགས་ཀྱི་མ་རེད་བ། བྱས་ཙང་འོ་ད་དེ་ལབ་དགོས། སྤྱིར་ཡང་ས་བཅུ་པ་མ་གཏོགས་པའི་གཞན་རྣམས་ཀྱི་སྐད་ཅིག་ཐ་མ་བར་ཆད་མེད་ལམ་བྱེད་པ་མི་འཐད་པས་སོ། ཕྱི་མ་འདི་དཔེར་མཚོན་ན་ས་དྲུག་པའི་རྗེས་ཐོབ་ལ་གནས་པའི་སེམས་དཔའ། བདེན་འཛིན་ལྷན་སྐྱེས་འབྲིང་གི་ཆུང་ངུ་སྤང་བའི་ཕྱིར་དུ། ཆོས་ཉིད་ད་འདིར་ད་ང་ཚོ་བསམ་པ་ཙམ་འདིར་ད། ས་དྲུག་པའི་རྗེས་ཐོབ་ལ་གནས་པའི་སེམས་དཔའ། བདེན་འཛིན་ག་ལ་སོང་། ལྷན་སྐྱེས་འབྲིང་གི་ཆུང་ངུ་སྤང་བའི་ཕྱིར་དུ། ཆོས་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པ་ན་སྐད་ཅིག་དང་པོ་དེ་ལ་ག་རེ་རེད། སྤང་བྱ་ཙམ་པོ་བ། ད་ང་ཚོ་དེར་མཉམ་བཞག་ཙམ་པོ་བ་ཟེར་གི་བ། སྤང་བྱ་ཙམ་པོ་བ་མ་ལ་མཉམ་བཞག་ཙམ་པོ་བ་ཆགས་དེ་ལ་དངོས་གཉེན་མ་བྱས་པར་བྱེད། སྟོང་ཉིད་མངོན་སུམ་གྱི་དུས་ལ་བྱེད། སྐད་ཅིག་དང་པོ་དེ་སྤང་བྱ་དེའི་དངོས་གཉེན་གཉེན་པོ་བྱེད་མི་ནུས་པས་ས་དྲུག་པ་རང་རང་གི་ས་དྲུག་པ་རང་གི་ཡེ་ཤེས་སུ་ན་གནས་ཤིང་ཞེ་ན་ས་དྲུག་པའི་ཡེ་ཤེས་ལ་སྦྱར་དགོས་རེད། སྤང་བྱ་བཟོད་པ་མེད་མི་འདུག་པས་བར་ཆད་མེད་ལམ་དུ་མི་འོས། ད་ནི་ག་རེ་བྱ་དགོས་རེད་ཟེར་ཏེ། བྱས་ན་ད་མཉམ་བཞག་ཙམ་པོ་བ་དེ་བྱས། འོ་དེ་ཆགས་འགྲོ་གི་འདུག་བ། བྱས་ན་སྐད་ཅིག་གཉིས་པ་ནི་ས་བདུན་པའི་བར་ཆད་མེད་ལམ་དུ་བཞག་སྐད་ཅིག་གཉིས་པ་ནི་ད་འོ་དེ་ལ་ད་དེ་འདྲའི་མངོན་སུམ་གྱིས་རྟོགས་པའི་བློ་དེ་ག་རེ་ཆགས་སོང་། འབྲིང་གི་ཆུང་ངུ་རེད་བ། འབྲིང་གི་ཆུང་ངུ་ག་དུས་དངོས་གཉེན་བྱེད་ཐུབ་པ་སླེབས་སོང་ན། དེ་ནི་ས་བདུན་པའི་བར་ཆད་མེད་ལམ་འཕོ་འགྲོ་རེད། བྱས་ན་དེ་ཡིན་དུས་ད་ས་དྲུག་པ་ནས་བདུན་པ་ནས་འཕོ་འགྲོ་དུས་མཉམ་བཞག་མཉམ་བཞག་འཕོ་བ་འགྲོ་ཨ་སོང་། མཉམ་བཞག་ཙམ་པོ་བ་ནས་བར་ཆད་མེད་ལམ་འཕོ་འགྲོ་བ་ད་ལྟ་དེར། སྐད་ཅིག་གཉིས་པ་ནི་ས་བདུན་པའི་བར་ཆད་མེད་ལམ་དུ་བཞག་དགོས་པ་ལྟ་བུ་སྟེ། ས་ནི་འོག་མ་འོག་མ་ནས་ས་གོང་མ་གོང་མ་འཕོ་བའི་ཚེ་མཉམ་བཞག་མཉམ་བཞག་ཏུ་འཕོ་བ་ངེས་པ་ལས་སོ། དེ་གཅིག་བྱས། ཡང་ཁ་ཅིག་བདེན་འཛིན་ལྷན་སྐྱེས་ཆུང་ངུའི་སྐོར་གསུམ་གྱི་དངོས་གཉེན་དུ་བྱེད་པའི་ས་བརྒྱད་པའི་བར་ཆད་མེད་ལམ་ངོ་བོ་ཐ་དད་པ་གསུམ་བཞག་དེ་དངོས་སུ་དྲངས་པའི་གི་ས་བརྒྱད་པའི་གི་རྣམ་གྲོལ་ལམ་ཡང་ངོ་བོ་ཐ་དད་པ་གསུམ་བཞག་ན། འོ་དེ་འགྲིག་མ་རེད་ཟེར་དེ་ཡང་། དེའི་རྗེས་སུ་ཤེས་སྒྲིབ་དངོས་སུ་སྤོང་བའི་འགོ་བརྩམས་པ་ཡིན་གསུངས་པ་ཡང་མི་འཐད་དེ། ཧ་ཅང་ས་བརྒྱད་པའི་བར་ཆད་མེད་ལམ་རྣམ་གྲོལ་ལམ་མང་བའི་སྐྱོན་ཡོད་ཕྱིར་ཧ་ཅང་མང་བའི་སྐྱོན་ཟེར་ཏེ། འོ་ད་འདུག་ཟེར་ནས། ངོ་བོ་ཐ་དད་པ་བཞག་གི་ཡོད་མ། ད་དེ་ནི་རང་ལུགས་ལ། ཆུང་ངུའི་སྐོར་གསུམ་སྤོང་བྱེད་ཀྱི་གཉེན་པོའི་དངོས་ཀྱི་གཉེན་པོ་བར་ཆད་མེད་ལམ་ས་བརྒྱད་པའི་བར་ཆད་མེད་ལམ་གཅིག་བཞག་དགོས་རེད། ཐོག་མ་བར་ཆད་མེད་ལམ་གཅིག་དེ་དངོས་སུ་གྲོལ་བྱེད་ཀྱི་རྣམ་གྲོལ་ལམ་དེ་ཡང་གཅིག་བྱས། ད་ད་ལྟ་ང་ཚོ་འབྲིང་སྐོར་གསུམ་ལ་བར་ཆད་མེད་ལམ་སྐོར་གསུམ། རྣམ་གྲོལ་ལམ་སྐོར་གསུམ། ཨ་ནི་ཆེན་པོ་སྐོར་གསུམ་དེ་ལ་ཡང་བར་ཆད་མེད་ལམ་སྐོར་གསུམ་དང་། ཨ་ནི་སྤོང་བྱེད་ཀྱི་རྣམ་གྲོལ་ལམ་སྐོར་གསུམ་བཞག་དགོས་རེད་བ། སྤངས་པའི་རྣམ་གྲོལ་ལམ་སྐོར་གསུམ་བཞག་གི་རེད། ད་ཆུང་ངུའི་སྐོར་གསུམ་པོ་དེ་ལ་ཡང་། ད་གིན་ང་ཚོ་ཆེན་པོ་སྐོར་གསུམ་དང་འབྲིང་སྐོར་གསུམ་ནང་བཞིན་ད་གྲུབ་མཐའ་འོག་མ་མན་ཆད་ཀྱི་སྒོམ་ལམ་སྐོར་དགུ་བཞག་ནང་བཞིན་དེ་འདྲ་བཞག་གི་རེད་པས་ཟེར་ན་དེ་བཞག་གི་མ་རེད། ཆུང་ངུའི་སྐོར་གསུམ་པོ་དེ་ལ་དངོས་ཀྱི་གཉེན་པོ་བར་ཆད་མེད་ལམ་གཅིག་ད་ལྡོག་པ་ཐ་དད་བཞག་ཆོག་འགྲིག་གི་རེད་བ། ངོ་བོ་གཅིག་ལ་ལྡོག་པ་ཐ་དད་བཞག་ཆོག་གི་རེད་བ། འོ་ན་འདུག་སེ་བྱས། རྣམ་གྲོལ་ལམ་དེ་ཡང་གཅིག་མ་གཏོགས་ཡོད་མ་རེད། ད་རང་གི་ལུགས་འདི་རེད། ད་ད་གིན་དེ་ཐ་དད་པ་གསུམ་བཞག་ནས་མི་འཐད་པ་བཀག་ཚར་སོང་ང་། ད་རང་གི་ལུགས་ནི། མི་སློབ་སྔོན་མ་གསུམ་གྱི་ས་བརྒྱད་པ་ཐོབ་མ་ཐག་པའི་བར་ཆད་མེད་ལམ་གཅིག་པུ་དེ་ཉིད་ཀྱིས། ད་ས་བརྒྱད་པ་དེ་ལ་ཐོག་མ་བར་ཆད་མེད་ལམ་ཐ་མ་བར་ཆད་མེད་ལམ་གཉིས་སམ་གཏོང་གི་འདུག་བ། ས་བརྒྱད་པ་ཐོག་མ་བར་ཆད་མེད་ལམ་དེ་ག་ལ་བཟུང་། འོ་གཅིག་པུ་དེ་ཉིད་ཀྱི་བདེན་འཛིན་ལྷན་སྐྱེས་ཆུང་ངུའི་སྐོར་སུ་སྐོར་གསུམ་ཀ་ཨ་ནི་ག་དངོས་སུ་སྤོང་ཞིང་། དེ་ལས་དངོས་སུ་གྲོལ་བའི་རྣམ་གྲོལ་ལམ་དངོས་སུ་འབྱིན་པ་དང་། དེའི་རྗེས་སུ་ད་ཤེས་སྒྲིབ་སྤོང་བར་བྱེད་པ་ཡིན་ཏེ། ད་ས་བརྒྱད་པ་ཐོག་མ་བར་ཆད་མེད་ལམ་དེ་གིས་ཨ་ནི་བདེན་འཛིན་ཆུང་ངུའི་སྐོར་གསུམ་དངོས་ཡུལ་བྱེད། དེ་སྤང་བྱེད་སྤངས་ནས་ཡང་བསྐྱར་ད་ཤེས་སྒྲིབ་ལ་ཡ། འོ་འདུག་སེ། སྐོར་གསུམ། ཤེས་སྒྲིབ་སྐོར་བོ་བཞག་ན་འགྲིག་གི་རོ། ད་གང་ཅི་ཆེན་པོ་སྐོར་གསུམ་དངོས་གཉེན་ག་དུས་སླེབས་སོང་ན་ནི་ག་རེ། ས་བརྒྱད་པའི་བར་ཆད་མེད་ལམ་ཆགས་འགྲོ་གི་རོ་བ། ཨ་ན་འདུག་སེ། འོ་ད་དེ་རེད་ཤག་བར་ཆད་མེད་ལམ་ག་ས་ག་བ་ལས་སོ་ད་གི་ང་ཚོ། བར་ཆད་མེད་ལམ་དེ་ཉིད་ས་འོག་མ་རྣམས་ཀྱི་ཨ་ནི་བར་ཆད་མེད་ལམ་ལས་སྤང་བྱ་སྤོང་བ་ད་དེ་འོ་ད་དེ་སྤང་བྱ་སྤོང་བ་ནུས་པའི་སྤང་བྱ་སྤོང་། སྤང་བྱ་སྤོང་བའི་ནུས་པ་ཆེ་བའི་སྒོ་ནས་ཡིན། ད་དེ་རྟགས་གསལ་དེ་བཏང་དགོས་རོགས། ཨ་ནི་ཁོ་ལ་ཡ་ཆུང་ངུའི་སྐོར་གསུམ་སྟབས་གཅིག་ནས་ག་འདྲ་སེ་སྤང་དགོས་རེད། སྤང་ཐུབ་ཀྱི་རེད། དེ་འདྲའི་སྤང་ཡ་ཡོད་ན་ནི་ཐུན་མོང་མ་ཡིན་པ་བཤད་སྟངས་བྱས་ན་ནི་ཆེན་པོ་སྐོར་གསུམ་ཡང་བར་ཆད་མེད་ལམ་གཅིག་འབྲིང་སྐོར་གསུམ་ཡང་བར་ཆད་མེད་ལམ་གཅིག་འགྲིག་གི་འདུག་དེ་ས་གཉིས་པ་ནས་བདུན་པའི་བར་ལ་རྒྱག་དགོས་ཡ་མི་འདུག་ཨ། རེད་བ། བར་ཆད་མེད་ལམ་བདུན་ས་བདུན་རྒྱག་དགོས་ཡ་མི་འདུག་བར་ཆད་མེད་ལམ་རེ་རྒྱག་ཤེས་ན་འགྲིག་གི་འདུག་བ་ཟེར་དུས་དེ་འདྲ་གི་མ་རེད་ཟེར་ན། ད་ས་བརྒྱད་པའི་བར་ཆད་མེད་ལམ་ཐོག་མ་བར་ཆད་མེད་ལམ་དེ་ལ་ཆུང་ངུའི་སྐོར་གསུམ་གཅིག་ཏུ་སྤང་ཐུབ་ཡ་གི་སྟབས་གཅིག་ཏུ་སྤང་ཐུབ་ཡ་གི་ཁོ་ལ་ནུས་པ་ཐོབ་ཡོད་རེད། འོ་ད་དེ་སྤོང་བྱེད་ཀྱི་ནུས་པ་ཁོ་ལ་ཡོད་རེད། སྤོང་བའི་ནུས་པ་དེ། དཔེར་ན་ད་དཔེ་ག་རེ་སྦྱར་བ་རེད་ཟེར་ན་སྔགས་ཀྱི་དཔེ་སྦྱར་རེད། སྔགས་ཀྱི་ཐེག་པ་རིམ་པ་བཞི་པའི་དོན་གྱི་འོད་གསལ་སྐད་ཅིག་མ་གཅིག་གིས་བདེན་འཛིན་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་དངོས་སུ་སྤོང་བའི་ནུས་པ་གསུངས། ཡང་ག་ས་སྤོང་བར་གསུངས་པ་བཞིན་ནོ། བྱས་ཙང་ང་ཚོས་སྔགས་ཀྱི་ནང་ལོགས་ལ་བྱས་པ་ཡིན་ན། དེ་ལབ་དགོས་ད། དང་པོ་ཉིད་ནས་སྔགས་བླ་མེད་ལ་ཞུགས་མཁན་བསམ་བཏང་དགོས་རེད་བ། དང་པོ་ཉིད་ནས་སྔགས་བླ་མེད་ལ་ཞུགས་མཁན་ཡིན་ན། ད་བསྐྱེད་རིམ་ཟེར་ཡ་དེ་ཚོགས་ལམ་སྐབས་སུ་སྦྱར་གྱི་ཡོད་རེད། རྫོགས་རིམ་དེ་ལ་ལུས་དབེན་ངག་དབེན། ཨ་ནི་སེམས་དབེན། སྒྱུ་ལུས་ཟེར་དུས་ད་ལུས་དབེན་དེ་སྦྱོར་ལམ་གྲོལ་ནས་བསམ་བཏང་དགོས་རེད། ཨ་ནི་ངག་དབེན། ད་སེམས་དབེན་ག་ལས་སོང་ད། ལུས་དབེན། ངག་དབེན། སེམས་དབེན། སྒྱུ་ལུས་དེ་སྦྱོར་ལམ་གྲོལ། ཨ་ནི་བཟོད་པ། ཨ་ནི་ག་རེ་དྲོད་རྩེ་མོ་བཟོད་པ་ཆོས་མཆོག་ལ་སྦྱར་དགོས་རེད། ད་སྒྱུ་ལུས་སྐད་ཆ་བཤད་ཡོང་ནས་ཆོས་མཆོག་ལ་སྦྱར་སོང་། ད་དེ་ནས་རིམ་པ་བཞི་པའི་དོན་གྱི་འོད་གསལ་དེ་ཇི་ལྟར་མཐོང་ལམ་རྣམ་གྲོལ་ལམ་མཐོང་ལམ་བར་ཆད་མེད་ལམ་ཆགས་བསྡད་ཡོད་རེད། མཁྱེན་སོང་། ད་རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་ག་རེ་རེད་ཟེར་དུས། འོ་ད་ད་གིན་འདི་ལབ་པ་བདེན་འཛིན་ཀུན་བརྟགས་དང་བདེན་འཛིན་ལྷན་སྐྱེས་གཉིས་ཀ་ཅིག་ཅར་དུ་སྤོང་བ་རེད། དངོས་ཡིན་བར་ཆད་མེད་ལམ། ད་སྔགས་ཀྱི་ནང་འདི་བཤད་དགོས་རྒྱུ་མཚན་ག་རེ་ཟེར་དུས། སྤོང་ཐུབ་ཡ་རྒྱུ་མཚན་ག་རེ་རེད་ཟེར་དུས་ག་ལ་ཡ། རིམ་པ་གསུམ་པའི་སྒྱུ་ལུས་དེ། རིམ་པ་གསུམ་པའི་སྒྱུ་ལུས་དེ་ལ་སྦྱོར་ལམ་ཆོས་མཆོག་ཆེན་པོ་ལ་སྦྱར་ཡིན་པ་ས་ག་ལ་ཕར་སྦྱར་ཡིན་དུས། འོ་འདི་ང་ཚོ་ས་བཅུ་པའི་གི་དུས་ཐོག་ཏུ་ཆགས་ཡོད་རེད། ས་བཅུ་པའི་དུས་ཐོག་ཟེར་དུས་ག་ལ་མདོ་ཕྱོགས་ནས་བཤད་ན་ས་བཅུ་པའི་བར་དུ་འགྲོ་ཡ་ཅིག་རེད་བ། མདོ་ཕྱོགས་ནས་ས་བཅུ་པའི་བར་དུ་ཡར་འགྲོ་ཚར་མཁན་གྱི་སྔགས་བླ་མེད་ལ་མར་ཞུགས་འགྲོ་དུས། རིམ་པ་ག་ཚོད་རིམ་པ་གསུམ་པའི་སྒྱུ་ལུས་ནས་ཞུགས་དགོས་རེད། རིམ་པ་གསུམ་པའི་སྒྱུ་ལུས་མ་ལབ་ད། རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་རིམ་པ་ནས་ཞུགས་དགོས་རེད། རིམ་པ་གསུམ་པའི་སྒྱུ་ལུས་ནས་ཞུགས་ལབ་དགོས་མ་རེད། རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་རིམ་པ་ནས་ཡར་ཞུགས་དགོས་རེད། སྒྱུ་ལུས་ནང་ལོགས་ལ་ཞུགས་དགོས་ཡ་མ། རིམ་པ་གསུམ་པ་ནས་ཞུགས་དགོས་ཡ་མ། ག་རེ་བྱས་རེད་ཟེར་དུས། བྱས་ཙང་ས་བཅུ་པའི་བར་དུ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་ཚར་བ། དེ་གི་དུས་ཐོག་ཏུ་མ་སོང་ནས་རིམ་པ་གསུམ་པའི་སྒྱུ་ལུས་ཆགས་ཀྱི་ཁོ་གཉིས་དུས། ང་ཚོ་དུས་ཐོག་ཟེར་དུས་ག་ལ་མགོན་པོ་ཆུ་སྤྲད་དགོས་ཡ་གི་དུས་ཅ་ལག་སྤྲད་ཡ་ཅིག་རེད་བ། འོ་དེ་ནང་བཞིན་བྱས་ནས་དེ་གི་དུས་ཐོག་ཏུ་མ་སོང་ནས་རིམ་པ་གསུམ་སྒྱུ་ལུས་ཆགས་ཀྱི། ད་ས་བཅུ་པ་མདོ་ལུགས་ཀྱི་ཡ་ས་བཅུ་པའི་བར་དུ་འགྲིམ་ཚར་མཁན་གྱི་བྱང་སེམས་ས་བཅུ་པ་བ་དེ་སྔགས་བླ་མེད་ནས་མ་ཞུགས་བར་ལ་སངས་རྒྱས་ཐུབ་ཀྱི་མ་རེད། ང་ཚོ་ཉིན་བྱེད་སྐབས་བརྒྱད་པ་ནས་ཡོད་བ། ད་སྔགས་བླ་མེད་ནས་ཞུགས་ནས་ག་པར་ཞུགས་དགོས་རེད་ཟེར་ན། རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་རིམ་པ་ནས་ཡང་ཞུགས་དགོས་རེད། ད་རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་རིམ་པ་དང་རིམ་པ་བཞི་པའི་དོན་གྱི་འོད་གསལ་གཉིས་ལ་ཡང་ཁྱད་པར་ཤེས་དགོས་རེད། རིམ་པ་བཞི་པའི་དོན་གྱི་འོད་གསལ་དེ་མཐོང་ལམ་བར་ཆད་མེད་ལམ་ཁོ་རང་བསམ་བཏང་གཅིག་ད་དེ་གི་རིམ་པ། འོ་དེ་ཞུགས་ཡོང་དུས་སྒྱུ་ལུས་མན་ཆད་དེ་ཁྱོད་རང་འགྲོ་མི་དགོས་ག་རེ་ཟེར་དུས། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་རྫོགས་དུས་ཐོག་རེད་ཚར་སོང་ཨ། ད་བསྐལ་ཆེན་གྲངས་མེད་གསུམ་ནས་ཚོགས་རྫོགས་མཁན་མདོ་ལུགས་ཡ་དེ་བསྐལ་ཆེན་གྲངས་མེད་གསུམ་ནས་ཚོགས་རྫོགས་ཚར་མཁན་གཅིག་གིས་ཨ་ནི་བདེན་འཛིན་ཀུན་བརྟགས་ལྷན་སྐྱེས་སྤང་ཡ་གི་ནུས་པ་ཁོ་སླེབས་ཚར་བ། འོ་རྟོགས་དུ་མ་བསྟན། ད་ཁྱེད་རང་རིམ་པ་བཞི་པའི་དོན་གྱི་འོད་གསལ་དེ་གིས་ཨ་ནི་བདེན་འཛིན་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་སྤོང་བྱེད་ཀྱི་བར་ཆད་མེད་ལམ་གཅིག་གཅིག་མཁྱེན་སོང་ཨ། དེ་སྤངས་པའི་རྣམ་གྲོལ་ལམ་དེ་སླེབས་ཡོང་དུས་ད་དེ་དེ་ལ་བཤད་སྟངས་མི་འདྲ་མང་པོ་ཡོད་རེད། ད་དེ་དུས་ཞེ་དྲག་མ་ཡིན་འགྲོ་སྟངས་ནང་བཞིན་འགྲོ་ན་ཡག་ག་འདྲ་ཞུ་བ་རེད་ད། བྱས་ཙང་། 16པ་ལམ་གྱི་ཤེས་དེ་སྒོམ་ལམ་ལ་བཞག་གི་ཡོད་བ། སྤངས་པའི་རྣམ་གྲོལ་ལམ་དེ་སྒོམ་ལམ་ལ་བཞག་ཡོང་དུས་བྱས་ཙང་དགྲ་བཅོམ་པའི་འབྲས་བུ། ད་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་རེད་ད། མཁྱེན་སོང་། དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་རེད། ས་གཉིས་པ་ཐོབ་འགྲོ། ས་གཉིས་པ་ཐོབ་སྲིད་པ་རེད། ས་གཉིས་པ་ཐོབ་འགྲོ་རུང་ས་གཉིས་པ་ཐོབ་པ། དགྲ་བཅོམ་པའི་འབྲས་བུ་ཐོབ་པ། སྒོམ་ལམ་ཐོབ་པ། ཚང་མ་ཉོན་སྒྲིབ་ཀུན་བརྟགས་ལྷན་སྐྱེས་གཉིས་ཅིག་ཅར་དུ་སྤངས་པ། དཔེར་ན་ང་ཚོ་སློབ་ལམ་སྔོན་མ་གསུམ་གྱི་བྱང་ཆེན་ས་10་པ་དེ་གི་ཡང་མདོ་ལུགས་ལ་བྱས་པ་ཡིན་ན། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཅིག་ཅར་དུ་སྤང་ག་རེད། འོ་ད་སྤང་ཡག་གི་ཁོ་ནུས་པ་དེ་སླེབས་བསྡད་ཡོད། འོ་ད་དེ་ནང་བཞིན་ལབ་ཡོད། ད་ད་ལྟ་ང་ཚོ་ས་བརྒྱད་པའི་ཐོག་མའི་བར་ཆད་མེད་ལམ་དེ་ལ་ཡང་བདེན་འཛིན་ཆུང་ངུ་སྐོར་གསུམ་སྤོང་ཐུབ་ཡག་གི་ནུས་པ་དེ་ཁོ་ལ་ཡོད་རེད། ནུས་པ་ཡོད་པ་ཡིན་སོང་ཙང་ཨ་ནི་ག་ལ་སོང་སྤང་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་ང་ཚོ་སྔགས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ད་ག་རེ་ཟེར་དགོས་རེད། ས་གཉིས་པ་ནས་བསླབ་བྱ་ནི་ཡག་ག་འདུག་ས་གཉིས་པ་ནས་ཉོན་སྒྲིབ་ལྷན་སྐྱེས་སྤང་འགྲོ་གི་འདུག་བ། ད་སྔོན་མ་ཐལ་འགྱུར་ལུགས་བྱས་ན་ས་བརྒྱད་པ་ནས་ཉོན་སྒྲིབ་ལྷན་སྐྱེས་སྤང་འགྲོ་གི་འདུག་བ། ཉོན་སྒྲིབ་ལྷན་སྐྱེས་ཟེར་བ་ར་བདེན་འཛིན་ལྷན་སྐྱེས། ཉོན་སྒྲིབ་ལྷན་སྐྱེས་ཡ་རེད། བདེན་འཛིན་ལྷན་སྐྱེས་ཡ་རེད། ཐལ་འགྱུར་ལ་བདེན་འཛིན་ལ་ཉོན་སྒྲིབ་ཡིན་པ་ཆགས་ཀྱི་རེད་བ། བྱས་ན་ས་བརྒྱད་པ་ས་བརྒྱད་པས་སྤང་འགྲོ་གི་འདུག་བ། ད་ང་ཚོ་རང་རྒྱུད་པ་མན་ཆད་ལ་བྱེད་ཀྱི་ཡིན་ན་ས་བརྒྱད་པ་ནས་ཉོན་སྒྲིབ་ལྷན་སྐྱེས་སྤང་ཟེར་གི་མ་རེད། ཉོན་སྒྲིབ་མངོན་དུ་མི་འགྱུར་བ་ཙམ་གྱིས་མ་གཏོགས། དག་པ་ས་གསུམ་ཟེར་དུས་མངོན་དུ་མི་འགྱུར་བ་ཙམ་གྱིས་མ་གཏོགས་སྤང་ལབ་གི་མ་རེད། ད་དམན་ལམ་སྔ་མ་གསུམ་ཡིན་ཕྱིན་ཅིག་ཅར་དུ་སྤང་དགོས་རེད་ཟེར་ཡ་གི་ཀུན་བཏུས་དང་འགྲེལ་ཆེན་ནང་ལ་ཡོད། ཅིག་ཅར་དགྲ་བཅོམ་པ་འབྲས་བུ་ཐོབ་དགོས་རེད་ཟེར་དེ་རེད། འོ་ན་དེ་སྤྱིར་བཏང་ལོགས་ཁ་ཁ་ཕྱེ་དགོས་འདུག་བ། འདི་འདྲ་ཅིག་ཁྱད་པར་ཡོད་རེད། ཡ། འོ་ན་དེ་ཅིག་ད་གིན་ང་ཚོ་དེ་ད་ང་ཚོ་དེ་ཅིག་ངོས་ནས་བདེན་འཛིན་ལ་ཆུང་ངུ་སྐོར་གསུམ་ཕྱེ་དགོས་པ་ལབ་དགོས་འདུག་བ། བདེན་འཛིན་ཆུང་ངུ་སྐོར་གསུམ་ཕྱེ་ནས་དེ་ས་བརྒྱད་པའི་ཐོག་མའི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱ་ཆགས་ཀྱི་འདུག་དེ་བསམ་བཏང་ཤེས་དགོས། འོ་ན་འདུག་ཅིག་ད་དེ་འོག་དེ་ལ་མ་གཞི་ཀློག་བྱ་ཞུ་ད། དེ་ལྟར་བཤད་ན་རྣམ་བཤད་ལས། ད་ད་གིན་རྣམ་བཤད་ལས། ཉོན་མོངས་པ་ཉོན་མོངས་ཐམས་ཅད་མ་ཟད་ཀྱི་བར་དུ་ཤེས་སྒྲིབ་མི་སྤང་བའི་ཕྱིར། ཤེས་སྒྲིབ་ནི་དག་པ་ས་གསུམ་གྱི་སྐབས་སུ་སྤང་ངོ་ཞེས་གསུངས་པ་ཡང་ལེགས་པར་དྲང་བར་འགྱུར་རོ། ད་དེ་གོ་བ་ཏག་ཏག་རེད་ཟེར་སོང་བ། ས་བརྒྱད་པའི་ཐོག་མའི་བར་ཆད་མེད་ལམ་དེ་གིས་ཉོན་སྒྲིབ་ལྷན་སྐྱེས་ཀྱི་ཆུང་ངུ་སྐོར་གསུམ་དེ་སྤངས། དེ་སྤངས་པའི་རྣམ་གྲོལ་ལམ་ཐོབ། དེ་ནས་ཤེས་སྒྲིབ་སྤང་ཡང་འགོ་བཙུགས་པ་སོང་། དེ་གཅིག་བྱས། ཁ་ཅིག་ན་རེ་རྣམ་བཤད་ཀྱིས་གསུངས་པའི་ཉོན་མོངས་ཐམས་ཅད་མ་ཟད་བར་དུ་ཤེས་སྒྲིབ་མི་སྤང་བར་གསུངས་པ་བག་ཆགས་ཀྱི་ཤེས་སྒྲིབ་ལ་དགོངས་ཀྱི། སྤྱིར་ས་བདུན་པའི་མན་ཆད་དུ་བར་ཆད་མེད་ལམ་གྱི་ཤེས་སྒྲིབ་སྤོང་བ་མི་དགོས་ཏེ། སྤང་གི་རེད་ལབ་ན། ས་བདུན་པ་མན་ཆད་ལ་གནས་པའི་སེམས་དཔའ་རྣམས་ཀྱི་ཤེས་སྒྲིབ་སྤང་བྱ་གཙོ་བོ་བྱས་ནས་སྤང་དགོས་ཞེས་དང་། ཅི་ཕྱིར་བུད་ཤིང་མ་ལུས་བསྲེགས་པའི་མེ། ཞེས་སོགས་ཀྱིས་ས་གསུམ་པའི་བར་ཆད་མེད་ལམ་གྱི་ངོ་སྐལ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་བཤད་པའི་ཕྱིར་ཞེ་ན། ད་དེ་རེད། སྒྲུབ་བྱེད་དང་པོ་མ་ངེས་ཏེ། དེ་ལྟར་ན་བྱང་སེམས་དེ་རྣམས་ཀྱི་བག་ཆགས་ཀྱི་ཤེས་སྒྲིབ་སྤང་བྱ་གཙོ་བོར་བྱས་པས། སྤང་བྱ་གཙོ་བོར་བྱེད་དགོས་རོ། ཁོ་ཐེག་ཆེན་པ་ཡིན་སོང་ཙང་ག་རེ། ཤེས་སྒྲིབ་སྤང་བྱ་གཙོ་བོ་བྱེད་ག་རེ། བྱང་ཆུབ་ཐོབ་ཡ་སྤང་བྱ་གཙོ་བོ་བྱེད་ཀྱི་རེད་བ། ཅེས་དེ་ཡིན་སོང་ན་ཤེས་སྒྲིབ་སྤང་བྱ་གཙོ་བོ་བྱེད་ཀྱི་རེད། དེ་མན་ཆད་དང་བར་ཆད་མེད་ལམ་གྱི་བག་ཆགས་ཀྱི་བར་ཆད་མེད་ལམ་གྱི་བག་ཆགས་ཀྱི་ཤེས་སྒྲིབ་སྤོང་། ཤེས་སྒྲིབ་སྤོང་བ་འགོག་མི་ནུས་པའི་ཕྱིར་རོ། དེ་དངོས་གཉེན་བྱེད་ཐུབ་ཀྱི་མ་རེད། གཉིས་པ་ཡང་མ་ངེས་ཏེ། དེ་ནི་ཤེས་སྒྲིབ་ཀྱི་བུད་ཤིང་མ་ལུས་པས་བསྲེགས་པའི་ཡེ་ཤེས་ཀྱི་མེ་གིས་སྔོན་དག་ས་ནས་འབྱུང་བའི་སྔ་ལྟས་ལ་ཡང་ད་གིན་ང་ཚོས་ལབ་པ་ཤེས་བྱ་བུད་ཤིང་མ་ལུས་བསྲེགས་པའི་མེ་ཟེར་ཡ་གི་སྔ་ལྟས་ནས་མ་སོང་ནས། འོ་དེ་ས་གསུམ་པ་ལ་ཡང་ས་གསུམ་པ་ག་རེ་རེད། ས་གསུམ་པ་འོད་བྱེད་པ་རེད་པས། ས་གསུམ་པ་འོད་བྱེད་པ་རེད་བ། ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ་རེད་བ། ཤེས་ན་འོ་ད་འདུག་ཟེར། འོ་ད་འདུག་ཟེར་ནས་སྔ་ལྟས་ཀྱི་མེ་ས་གསུམ་པ་ནས་འབྱུང་བ་ལ་དགོངས་པ་རེད། ད་འོ་ན་ཉན་ཐོས་དགྲ་བཅོམ་གྱི་རྟོགས་པ་སྔོན་སོང་གིས་བྱང་སེམས་ས་བདུན་པ་མན་ཆད་དུ་བར་ཆད་མེད་ལམ་རྣམ་གྲོལ་ལམ་དུ་བཞག་པ་མེད་པར་འགྱུར་རོ་སྙམ་ན། ད་དེ་རེད། ད་སྤང་བྱ་གི་ཐལ་འགྱུར་ལུགས་སླེབས་ཡོང་དུས་སྤང་བྱ་ལ་ཡང་ཁྱད་པར་གང་ཡང་ཡོད་མ་རེད། ཁོ་ག་རེ་ད་སྤང་བྱ་ལ་ཁྱད་པར་མེད་ཟེར་དུས་ག་ལ་ཡང་ཆོས་ཀྱི་བདག་འཛིན་དང་གང་ཟག་བདག་མེད་གཉིས་ཀ་ཐེག་པ་གསུམ་ཀ་གི་སྤང་བྱ་གཙོ་བོ་བྱེད་ཀྱི་ཡོད་རེད། ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་གཉིས་ཀ་ཐེག་པ་གསུམ་ཀའི་སྤང་བྱ་གཙོ་བོ་རེད། ཁྱོད་རང་ལྟ་ཡུལ་ཐོག་ནས་ཁྱད་པར་འབྱེད་ཀྱི་ཡོད་མ་རེད། རེད་བ། ལྟ་ཡུལ་ཐོག་ནས་ཁྱད་པར་འབྱེད་ཀྱི་མ་རེད། ད་ཡུལ་ཅན་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཡུལ་སྟོང་ཉིད་རྟོགས་པ་ལ་ཁྱད་པར་གང་ཡང་ཡོད་མ་རེད། སྟོང་ཉིད་རྟོགས་ཚུལ་ལ་ཡང་ཨ་ནི་རྒྱས་པར་རྟོགས་པ། ཨ་ནི་ག་རེ་ཟེར། རྫོགས་པར་རྟོགས་པ། ཨ་ནི་ཚང་བར་རྟོགས་པ། ལབ་ཀྱི་རེད་བ། སྤྱིར་ན་རིགས་པའི་ནང་ལ་མཐའ་ཡས་པའི་སྒོ་ནས་རྟོགས་མ་རྟོགས་ཟེར་ཡང་མདོར་བསྡུས་པ་རྟོགས་པ་དང་ཁྱད་པར་ཙམ་མ་གཏོགས་ལྟ་ཡུལ་ཐོག་ནས་ཁྱད་པར་འབྱེད་ཀྱི་མ་རེད། བྱས་ན་དེ་ཡིན་དུས་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་འགྲོ་དུས་ན་ཨ་ནི་ག་རེ་ཉོན་སྒྲིབ་སྤངས་པ་རེད། ད་གིན་ང་ཚོ་ས་བརྒྱད་པའི་གི་ཨ་ནི་ག་ཐོག་མ་བར་ཆད་མེད་ལམ་ཐོབ་ནས་དེ་ནི་རྣམ་གྲོལ་ལམ་གྱི་ཉོན་སྒྲིབ་སྤངས་མ་སོང་། སྐྱེ་བ་རེ་འགྲོ་གི་འདུག་དེ་ཡིན་ན་ད་རྟོགས་པ་སྔོན་སོང་གི་ཉན་ཐོས་དགྲ་བཅོམ་གྱི་ཡང་ས་དང་པོ་ནས་ཡར་ཞུགས་འགྲོ་དུས་ད་ཐེག་པ་ཆེན་པོའི་ལམ་ལ་ཡར་ཞུགས་ནས་ས་10་འགྲིམ་དགོས་རེད་བ། གཅིག་པ་རེད་བ། ས་10་འགྲིམ་དགོས་ན་ད་ད་གིན་ས་བརྒྱད་པའི་ཐོག་མ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་གྱི་བར་ལ་ཡང་ངོ་སྐལ་གྱི་སྤང་བྱ་ཡོད་མ་རེད་བ། སྤང་བྱ་ཉོན་སྒྲིབ་རེད། རེད་བ། ཤེས་སྒྲིབ་ནི་ དག་ས་གསུམ་སྐབས་སུ་སྤངས་པ་རེད། བྱས་ན་ཉོན་སྒྲིབ་ནི་ད་ནི་ཉན་ཐོས་དགྲ་བཅོམ་གྱིས་སྤངས་ཚར་ཞིང་ངས་ད་ལྟ་གཅིག་པ་རེད་ཟེར། སྤང་བྱ་གཅིག་པ་རེད་ཟེར་དེ་རེད། ས་བརྒྱད་པའི་ཐུན་མིན་བར་ཆད་མེད་ལམ་གྱི་བར་དུ་ཐེག་པ་གསུམ་ཀ་གི་སྤང་བྱ་གཅིག་པ་རེད་འདུག་ད་དག་པ་ས་གསུམ་ནས་ཐེག་ཆེན་གྱི་ཐུན་མོང་མ་ཡིན་སྤང་བྱ་ག་རེ་ཡོད་ཟེར་ན་ཤེས་སྒྲིབ་སྦྱང་དགོས་རེད། ད་དེ་ག་རེ་རེད། འདི་བར་དུ་སྤང་བྱ་མེད་རེད། སྤང་བྱ་མེད་ན་ད་འདི་ག་ས་བཅུ་འགྲོ་ཚུལ་ག་འདྲ་བཞག་གི་ཡིན་པ། ད་དོགས་གཅོད་དེ་རེད། ད་ད་གིན་ལབ་པ་ནང་བཞིན་དེ་རེད། ད་ཉན་ཐོས་དགྲ་བཅོམ་རྟོགས་པ་མངོན་སུམ་དེ་ལ་སྤང་བྱའི་གི་ཆ་ནས་ས་བཅུ་འགྲོ་ཡ་སྐོར་ལ་བཤད་ཡ་ཡོད་མ་རེད། ད་དེ་གི་དུས་ཐོག་ཏུ་མ་སོང་ནས་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པའི་ཐོག་མ་བར་དུ་ལ་ཡ་དེའི་བར་གྱི་ཚོགས་བསགས་ཡ་གི་དུས་ཐོག་ད་ངས་དེ་གི་ཡང་བར་བསོད་ནམས་ཀྱི་ཚོགས་བསགས་ཡ་གི་དུས་སྦྱོར་བ། ད་བསོད་ནམས་ཀྱི་ཚོགས་བསགས་ཡ་དུས་ཟེར་ན་ཡང་མི་འདུག་བསོད་ནམས་ཀྱི་ཚོགས་སྦྱོར་བ་ད། འོ་བར་ཆད་མེད་ལམ་གྱི་དངོས་འཛིན་ཡིད་བྱེད་པ་དེ་དགྲ་བཅོམ་པ་བར་དུ་འགྲོ་ཚར་གཅིག་པ་རེད་དེ། ཡིན་ན་ཡང་བསོད་ནམས་ཀྱི་ཚོགས་དེ་དང་མཉམ་པར་སླེབས་ཡོད་མ་རེད་བ། ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཡ་དང་དེ་གི་ས་བརྒྱད་པའི་གི་ཐུན་མོང་ཡེ་ཤེས་ཀྱི་བར་ས་བརྒྱད་པའི་ཐུན་མོང་བར་ཆད་མེད་ལམ་གྱི་ཉོན་སྒྲིབ་སྤངས་པ། རྣམ་གྲོལ་ལམ་གྱིས་སྤངས་ཡོང་དུས་ག་ལ་ཉོན་སྒྲིབ་སྤངས་པ་གཅིག་པ་རེད། ཡིན་ན་ཡང་ཨ་ནི་གཅིག་པ་མ་གཅིག་པ་ཡིན་ན་ཉན་ཐོས་དགྲ་བཅོམ་པ་དེ་ས་བརྒྱད་པ་མ་ཆགས་ག་རེ་གཅིག་རེད་ཟེར་དུས། བསོད་ནམས་ཀྱི་ཚོགས་ཀྱི་ཁོ་ལ་རྒྱབ་ཏུ་སླེབས་བསྡད་ཡོད་མ་རེད། ད་ས་བཅུ་ཡ་བརྒྱད་པ་བར་དུ་འགྲིམ་ཡ་དེ་བསོད་ནམས་ཀྱི་ཚོགས་ཀྱི་ཡ་ག་ཟེར་ཤུགས་དུ་མ་སོང་ལ་ཡ་སླེབས་དགོས་སྟོབས་དེ་སླེབས་དགོས་རོགས་དེ་སླེབས་ཡ་ཁྱེད་དུ་ཡང་འགྲིམ་པ་རེད་མ་གཏོགས། སྤང་བྱའི་གི་བར་ཆད་མེད་ལམ་གྱི་ཆ་ནས་ད་རྣམ་གྲོལ་ལམ་དུ་ཡོད་མ་རེད། མ་དེ་འགྲོ་དགོས། འོ་ན་ཉན་ཐོས་དགྲ་བཅོམ་གྱི་རྟོགས་པ་སྔོན་དུ་རེད་པས། འདི་རེད་པས། འོ་ན་ཉན་ཐོས་དགྲ་བཅོམ་རྟོགས་པ་སྔོན་དུ་སོང་བའི་བྱང་སེམས་ས་བདུན་པ་བ་མན་ཆད་དུ་བར་ཆད་མེད་ལམ་དང་རྣམ་གྲོལ་ལམ་དང་བཞག་ཏུ་མེད་པར་འགྱུར་རོ་སྙམ་ན་འགལ་བ་ཡིན་ནོ། རྣམ་དཔྱོད་ཀྱི་མཐུ་ཡོད་ན་སྐབས་འདི་ཡི་ཊིཀ་ཆེན་གྱི་དགོངས་པ་ཇི་ལྟར་ཇི་སྐད་བཤད་པ་ལས་གཞན་དུ་དབྱེ་བ་མ་བཤད་ཅིང་། ད་འདི་རེད། ཉོན་མོངས་ཐམས་ཅད་མ་ཟད་པ་དང་ཤེས་སྒྲིབ་མི་སྤོང་བའི་ཕྱིར། ཤེས་སྒྲིབ་དག་པ་ས་གསུམ་གྱི་སྐབས་སུ་སྤོང་ངོ་ཟེར་ཡ་གི་དོན་དག་དེ་ད་ཧ་གོ་བ་བྱེད་ཤོག་ད་དཔེ་ཆའི་མི་ཆོས་དགོངས་པ་འགྲེལ་ཡ་དེ་རེད། ད་འདི་ལ་ཡང་དོགས་གཅོད་གནང་པ་ཡིན་ན། འོ་ན་ཉན་ཐོས་དགྲ་བཅོམ་རེད་བ། ཉན་ཐོས་དགྲ་བཅོམ་གྱིས་དེ་ནི་ཉོན་སྒྲིབ་ཐམས་ཅད་སྤངས་ཚར་བ། སྤངས་ནས་ཨ་ནི་ས་བཅུ་འགྲིམ་ཡོང་དུས་ཨ་ནི་ད་གིན་ལབ་ནས་ས་དང་པོ་ལ་ག་རེ་དགོས་རེད། སྦྱིན་པ་ཕར་ཉམས་ལེན་ཆད་ལྷག་པ་ཐོབ་དགོས་རེད། དེ་བྱས་དུས་ཨ་ནི་ད་སྦྱིན་པ་ཕར་ཉམས་ལེན་ཆད་ལྷག་པ་ཐོབ་ཡ་ལ་དེ་གི་མི་མཐུན་ཕྱོགས་ག་རེ་རེད། སེར་སྣ་ཀུན་ཟད་ཀྱི་དྲི་མ་དེ་རེད། ས་གཉིས་པ་དེ་ལ་འཆལ་བའི་ཚུལ་ཁྲིམས་དེ་ཡིན་པ། ས་དང་པོ་དེ་ལ་ག་རེ་ཡིན་པ། སེར་སྣ་ཀུན་ཟད་ཀྱི་དྲི་མ་དེ། ད་དེ་ཡིན་ན་འོ་ན་སེར་སྣ་ཀུན་ཟད་ཀྱི་དྲི་མ་དེ་སྤངས། སེར་སྣ་ཀུན་ཟད་ཀྱི་དྲི་མ་དེ་ཉན་ཐོས་དགྲ་བཅོམ་པས་སྤངས་ཚར་རེད། སྤངས་ཡོད་མ་རེད། སྤངས་ཡོད་རེད། སྤངས་ཡོད་མ་རེད། ཕར་ཕྱིན་ས་སོ་སོ་རང་རང་སྐབས་ཀྱི་ཕར་ཕྱིན་ཆད་ལྷག་པའི་ཉམས་ལེན་རེ་ཐོབ་ཡ་གི་མི་མཐུན་ཕྱོགས་རེ་ཨ་ཡོད། ད་ལན་གཅིག་མ་ཡིན་པ་བདེན་འཛིན་ལྷན་སྐྱེས་སྤངས་ཚར་བ་ད་ཅི་མང་བ་ཅི། ད་ཟེར་ན་སྦྱིན་པའི་ཕར་ཕྱིན་ཉམས་ལེན་ཆད་ལྷག་པ་ཐོབ་ཡ་ལ་མི་མཐུན་ཕྱོགས་སེར་སྣ་ཀུན་ཟད་ཀྱི་དྲི་མ་དེ་སྤངས་ཡོད་རེད་ཡོད་མ་རེད། ད་སྤངས་མེད་ན་དེའི་ངོ་སྐལ་གྱི་སྤང་བྱ་ཡོད་རེད་ཡོད་མ་རེད། དེའི་ངོ་སྐལ་གྱི་སྤང་བྱ་ཡོད་རེད་པ་དེ་ནི། ངོ་སྐལ་གྱི་སྤང་བྱ་གཅིག་རེད་བ། འདི་སྤང་བྱ་རེད་དམ་མ་རེད། འོ་དེ་ལས་པ་ད། སེར་སྣ་ཀུན་ཟད་ཀྱི་དྲི་མ་སྦྱོར་བ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཆད་ལྷག་པ་ཐོབ་ཡ་ལ་ང་ཚོ་དེ་སྐབས་དུ་ཡོད་བ། ས་དང་པོ་ལྷག་པའི་ཡོན་ཏན་བཤད་ཡོང་དུས་ག་ལ་ཡ་སྦྱིན་པའི་ཕར་ཉམས་ལེན་ཆད་ལྷག་པ་ཐོབ་ཚུལ་ག་རེ་རེད་ཟེར་དུས། འོ་དེའི་སྐབས་ལ་སེར་སྣ་ཀུན་ཟད་ཀྱི་དྲི་མ་དེ་སླེབས་པ་རེད། སྤངས་པ་རེད། དེ་ནང་བཞིན་ས་གཉིས་པ་ནང་བཞིན་བྱས་ནས་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས། འཆལ་བའི་ཚུལ་ཁྲིམས་ལ་སོགས་པ་དེ་ཚོ་རྨི་ལམ་དང་སྒྱུ་འཕྲུལ་དྲི་མ་སྤངས་པ་སླེབས་ཡོད་མ་རེད་བ། དེ་སླེབས་མེད་པ་ཡིན་སོང་ན་ཚུལ་ཁྲིམས་ཕར་ཕྱིན་ཉམས་ལེན་ཡོད་རེད་དེ། སྦྱིན་པའི་ཕར་ཕྱིན་ཉམས་ལེན་གྱི་དང་ཐོབ་ཆད་ལྷག་པ་ཐོབ་ཡ་གི་དེ་གི་ཚོད་ཙམ་དེ་ཚུལ་ཁྲིམས་ཕར་ཉམས་ལེན་ཡོད་མ་རེད། དེ་མེད་ཡིན་སོང་ན་ཚུལ་ཁྲིམས་ཕར་ཉམས་ལེན་ཆད་ལྷག་པ་ཐོབ་གི་མ་རེད་ཟེར་རོ། ད་སེར་སྣ་ཀུན་ཟད་ཀྱི་དྲི་མ་དེ་ག་འདྲ་ཅིག་ལ་བཞག་དེ་སྤང་བྱ་རེད་དམ་མ་རེད། སྤང་བྱ་ཡིན་ན་ཉོན་སྒྲིབ་རེད། ཤེས་སྒྲིབ་རེད། ཤེས་སྒྲིབ་ནི་ཡོང་ཡ་ཡོད་མ་རེད་བ། མེད་དེ་ཤེས་སྒྲིབ་སྤང་ཡ་ནི་ཉོན་མོངས་མ་སྤངས་པ་ལ་ཤེས་སྒྲིབ་སྤང་གི་མ་རེད་ཟེར་ཡོང་དུས་ཤེས་སྒྲིབ་དག་པ་ས་གསུམ་གྱི་སྐབས་སུ་སྤང་ངོ་ཟེར་དུས་ག་ལ་ཁོ་ཤེས་སྒྲིབ་མ་ཡིན་པ་ཐག་ཆོད་ཚར། ད་ཉོན་སྒྲིབ་ཡིན་ལབ་ན། དེ་ཉན་ཐོས་དགྲ་བཅོམ་གྱིས་སྤངས་ཚར་བ་ད་དེ་ཨ་ནི་སྦྱིན་པ་ཕར་ཉམས་ལེན་ཆད་ལྷག་པ་མ་ཐོབ་ཡ་ག་རེ་བྱེད། ད་སྤང་བྱ་མ་ཡིན་ཟེར་ན་ཨ་ནི་སེར་སྣ་ཀུན་ཟད་ཀྱི་དྲི་མ་ཟེར་གི་རོ། དེ་ག་འདྲ་ཅིག་ལ་བཞག་གི་རེད། ཁོ་རེ་དོགས་གཅོད་བྱེད་ཡ་འདུག་བ། དེ་བྱེད་ཅིག་ད་ནི་མཐའ་དཔྱོད་ནང་ལ་ཡ་ལྟ་གི་ཡིན་ནས། མཐའ་དཔྱོད་གང་འདྲ་རེད། མཐའ་དཔྱོད་260ཐམ་པ། 260། ད་འགྲིག་གི་རེད། ད་ཁྱོད་260་ཙམ་འགྲོ་སྟངས་གཅིག་པ་བྱེད། ད་དམིགས་བསལ་གྱི་ཁྱད་པར་ཟེར་ན་ཅི་མི་འདུག་བློ་མོས་པ་བྱེད་རོགས། མ་འདྲ་དུ་260་བྱེད། ད་ད་གིན་འདི་རེད། ཉན་ཐོས་དགྲ་བཅོམ་64་ནང་ཉན་ཐོས་དགྲ་བཅོམ་རྟོགས་པ་མངོན་སུམ་དུ་ས་བདུན་པའི་བར་ཆད་མེད་ལམ། བར་ཆད་མེད་ལམ་རྣམ་པའི་བར་ཆད་མེད་ལམ་རྣམས་ཀྱི་ངོ་སྐལ་གྱི་སྤང་བྱར་གྱུར་པའི་ཤེས་སྒྲིབ་མེད་པར་ཐལ། ཟེར་བ། འདོད་པ་དེའི་ཕྱིར་ན་དེ་རྣམས་ཀྱི་ངོ་སྐལ་གྱི་སྤང་བྱར་གྱུར་པའི་སྒྲིབ་པ་མེད་པར་ཐལ། འདོད་པ་གང་དེ་རྣམས་ཀྱི་ངོ་སྐལ་གྱི་སྤང་བྱར་གྱུར་པའི་ཉོན་སྒྲིབ་མེད་པར་འདོད་ན་དེ་རྣམས་ཀྱི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཡང་དུ་མེད་པར་ཐལ། འདོད་པ་དེའི་ཕྱིར་ན་འདོད་པ་ཡིན་ནོ་ཞེས་དྲིས་ཤེ་ན། དེའི་ངོ་སྐལ་གྱི་སྤང་བྱར་གྱུར་པའི་སྒྲིབ་པ་ཡང་མེད། ག་ས་ཉོན་སྒྲིབ་ཡང་མེད་ཟེར་མཁན་ལ་འགྲོ་ཚར་སོང་ང་། འོ་ན་དུ་ཟེར། འོ་ད་འདི་གི་ད་ལྟ་ང་ཚོ་འདི་ཁ་སང་ང་ཚོ་འདི་བདེན་འཛིན་འདི་ལ་ག་རེ་ཟེར་སོང་། སྒོམ་སྤང་ཆུང་འབྲིང་སྐོར་དགུ་བྱས་ནས་གཉེན་པོ་སྐོར་དགུ་དང་སྦྱོར་ཚུལ་དེ་ད་ང་ཚོ་ཐལ་འགྱུར་བ་གི་ཐུན་མོང་མ་ཡིན་པ་གི་སྦྱར་སྟངས་ད་འདི་ཚར་སོང་ང་། ཅི་འདི་ག་རེ་ཟེར་དེ་གི་གནས་གཉིས་ག་སེམས་བསྐྱེད་གཉིས་སེམས་བསྐྱེད་གསུམ་པའི་ཁ་ཐོག་ལ། ད་ལྟ་ང་ཚོ་རྣམ་བཤད་ཀྱི་ད་ལུང་མན་ངག་ཁག་ཆེ་བ་གཉིས་ཀྱི་འདུག་བ། འོ་འདི་གི་ལྟར་ན་ནི་དགོངས་པ་འགྲེལ་སྟངས་མི་འདྲ་བ་མང་པོ་ཡོང་གི་ཡོད་ས་རེད། ད་ས་བཅད་གཉིས་པ།